གཤམ་ལ་སྒྲ་རིག་པ་སློབ་དགོས་པའི་གནད་འགག་སོགས་ལ་ཝཱ་ར་ཎ་སི་ལེགས་སྦྱར་སློབ་གྲྭ་ཆེན་མོའི་སློབ་གཉེར་བ་ཟུར་པ་ཇོ་ལོ་བློ་བཟང་ཆོས་འཕེལ་ལགས་སུ་བཅར་འདྲི་ཞུས་པ་ཅིག་གསན་རོགས་གནང་། ཇོ་ལོ་ཆོས་འཕེལ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན། རྒྱ་གར་གྱི་སྐད་སྦྱངས། ལྷག་པར་དུ་ལེགས་སྦྱར་སྐད་སྦྱངས། ཅིག་སྒྲ་རིག་པའི་གཞུང་ར་འདི་འདྲ་སྦྱངས་པའི་ད་རྒྱུས་མངའ་ཡག་པོ་ཡོད་མཁན་མི་ཅིག་རེད། ད་ཁྱེད་རང་གིས་ཅིག་བལྟས་ན་དེ་མཐོང་གི་ཡོད་རྒྱུ་རེད། ཐོས་ཀྱི་ཡོད་རྒྱུ་རེད། དེང་སང་ད་སྐད་འཕྲིན་འདྲ་དེ་འདྲ་གི་ནང་བོད་ནང་ལོགས་ན་ཅིག་སྒྲ་རིག་པའི་དཔེ་དེ་སློབ་ཁྲིད་ཡེད་ཀྱི་ཡོད་པ་དང་། སྒྲ་རིག་པ་དོ་སྣང་བྱེད་མཁན་དེ་ཇེ་མང་དང་ཇེ་མང་རེད། རྒྱུ་མཚན་དེ་ལ་བརྟེན་ནས་ཐོག་མ་དེ་སྒྲ་རིག་པ་ཟེར་ན་ག་རེ་ཡིན་མིན། བོད་པ་ཚོ་གིས་སྒྲ་རིག་པ་སྦྱང་དགོས་པའི་གནད་འགག་དེ་ག་རེ་ཡིན་མིན་འགྲེལ་བཤད་ཅིག་གནང་རོགས་གནང་། རེད། ད་ང་ཚོས་སྤྱིར་བཏང་གི་སྒྲ་རིག་པ་ཟེར་ཡོང་དུས་ད་གོ་བ་ལེན་སྟངས་ཀྱི་ཆ་ནས་བརྡ་སྤྲོད་རིག་པ་ལེན་ན་འགྲིག་གི་རེད། ཡིན་ན་ཡང་ད་ད་ལྟ་བར་དུ་ང་ཚོས་ད་བོད་ཀྱི་རིག་གནས་ཀྱི་ནང་སྒྲ་རིག་པ་ཟེར་ཡོང་དུས། གཙོ་བོ་ད་ལེགས་སྦྱར་སཾ་སྐྲྀ་ཏ་ཁོ་རང་ད་བོད་ཡིག་གི་སྟེང་ནས་སྦྱང་བ་དེ་ལ་སྒྲ་རིག་པ་ཟེར་ནས་བཤད་གི་ཡོད་རེད། དེ་ཡང་ཅིག་སྒྲ་རིག་པ་དེ་ད་མདོར་བསྡུས་ནས་ཕར་བཤད་ན་ད་ང་ཚོས་བརྡ་སྤྲོད་རིག་པ། ད་དེང་སང་གི་ང་ཚོ་བོད་སྐད་ནང་ཡིན་ན་ད་སུམ་རྟགས་དག་གསུམ་ཟེར་གོ་ར། སུམ་ཅུ་པ་དང་རྟགས་འཇུག་དེའི་རྣམ་པའི་བཟོ་འདྲ་བོ། ད་ཅིག་ལེགས་སྦྱར་གི་ཁུར་ག་ད་བརྡ་སྤྲོད་རིག་པའི་ད་དབྱིན་ཇིའི་ཚིག་ཡིན་ན་གྷ་ར་མར་འདྲ་བོ། འོ་ད་ཅིག་ཡིན་དགོས་རེད། དེ་ད་ང་ཚོ་དུས་རབས་མང་པོ་ནས་བོད་ད་ཅིག་ལེགས་སྦྱར་སྐད་ཡིག་ནས་ད་དཔེ་ཆ་མང་པོ་ཟིག་བསྒྱུར་དགོས་པ་ལ་བརྟེན་དེ་ནི་ད་དང་པོ་དེ་ཅིག་བརྡ་སྤྲོད་རིག་པ་ཟེར་ཡ་ད་དེ་སྦྱང་ཡ་གི་ད་ཅིག་ཆ་ཚིག་ཁོ་ན་སྲོལ་རྒྱུན་འདྲ་བོ་ཡོད་པ་དེ་དེ་རེད། དེ་ནི་ད་ཡིན་དུས་སྒྲ་རིག་པ་ཟེར་ཡ་དེ་ང་ཚོ་ལེགས་སྦྱར་སཾ་སྐྲྀ་ཏ་ཁོ་རང་གི་གྷ་ར་མར་ད་དེའི་བརྡ་སྤྲོད་རིག་པ་ཁོ་རང་ལ་གོ་ན་ཕལ་ཆེར་འགྲིག་གི་འདུག་བསམ་ཡ་ཅིག་འདུག་དེ་འདྲ་ཟེར་རེད། ད་ལྟ་བོད་པ་ཚོ་དེ་ཅིག་ད་ལྟ་བར་དུ་ལོ་སྟོང་ཕྲག་མང་པོ་སྦྱངས་པ་རེད། ད་དུང་ཡིན་ན་ཅིག་མུ་མཐུད་ནས་ད་སྦྱང་དགོས་དེ་གནད་འགག་ར་མ་སོང་ན་ཁྱེད་རང་དེ་ན་ག་བ་ཐུག་ཡོད་རེད་བསམ་གི་འདུག་རེད། ད་ངོ་མ་གི་ད་ང་ཚོས་བསམ་བློ་བཏང་ཡ་ན་ངོ་མ་ད་བོད་ད་རིག་གཞུང་བོད་ཀྱི་ནང་ཆོས་རེད། གཙོ་བོ་དེ་དེའི་བསྒྱུར་ས་གི་གཞི་གཙོ་བོ་དེ་ལེགས་སྦྱར་སྐད་ཆགས་བསྡད་པ་རེད། ལེགས་སྦྱར་སྐད་ཆགས་ཡོང་དུས་ལེགས་སྦྱར་ད་ལེགས་སྦྱར་སྦྱང་བ་ལ་ཡིན་གཅིག་མིན་གཅིག་ད་ང་ཚོས་ལེགས་སྦྱར་གི་ད་བོད་སྐད་སྒང་ཡོད་ནོ་གི་སྒྲ་རིག་པ་ཟེར་གྱི་དེ་སྦྱང་དགོས་རེད་བ། དེའི་ནང་ནས་ད་ཅིག་སྒྲ་དབྱངས་ཅན་སྒྲ་མདོ་ད་ཀ་ལཱ་པ་ཙནྡྲ་པ་ཟེར་ནས་ང་ཚོས་ཟེར་གི་ཡོད་ནོ། ད་ནི་མང་ཆེ་ཤོས་གི་ད་ང་ཚོས་དབྱངས་ཅན་སྒྲ་མདོ་ཟེར་དེ་སྦྱང་དགོས་རེད་བ། དེ་སྦྱང་དེ་ནི་ང་ཚོས་ད་ཅིག་གཙོ་བོ་ད་ཅིག་ལེགས་སྦྱར་གི་གཞུང་དེ་ཚོ་བོད་སྐད་ནང་བསྒྱུར་ཡ་གི་ད་སྔོན་འགྲོ་འདྲ་བོ། ད་ཅིག་ལག་ཆ་འདྲ་བོ་ཡོད་ན་མེད་ན་འོ་དེ་གཙོ་བོ་དེ་རེད་བ། འོ་དེ་ཆ་ནས་ད་དེ་ད་སྒྲ་རིག་པ་སྦྱང་གི་ཡོད་རེད། དེ་འདྲ་ཟིག་རེད། ད་དེ་ནས་ཡོངས་གྲགས་བོད་ལ་ཅིག་ཀ་ཙན་དབྱངས་གསུམ་ཟེར་ད་སྒྲ་གི་གཞུང་མ་འདྲ་བ་ཅིག་ཀ་ལཱ་པ་ཙནྡྲ་པ་དེ་ནས་དབྱངས་ཅན་སྒྲ་མདོ་ཟེར་དེ་འདྲ་གསུམ་ཅིག་ད་བོད་ཡིག་གི་ཐ་སྙད་ནང་ན་དཔེ་ད་ཡོངས་གྲགས་རེད། ཡིན་ན་ད་ཁྱེད་རང་གིས་རྒྱ་གར་ནས་དཔེ་ད་དམིགས་བསལ་སློབ་སྦྱོང་དེ་འདྲ་བྱས་ཡོད་དེ། རྒྱ་གར་ན་ཀ་ཙན་དབྱངས་གསུམ་ཟེར་ཡོད་དེ། སྒྲ་གི་གཞུང་གསུམ་མ་འདྲ་བ་ཅིག་དེ་རྒྱ་གར་ན་འདུག་གས། ད་ང་སློབ་གྲྭ་འགྲོ་ས་དེ་རྒྱ་གར་གི་གཙོ་བོ་ལེགས་སྦྱར་མཐོ་རིམ་སློབ་གྲྭ་རེད། དཔེ་ད་ལེགས་སྦྱར་ཁོ་རང་ད་དེང་སང་ང་ཚོ་ཡིན་ན་སཾ་སྐྲྀ་ཏ་ཡུ་ནི་ཝར་སི་ཊི་ཟེར་ཡ་དེ་རེད། ཝཱ་ར་ཎ་སི་ནས། ཝཱ་ར་ཎ་སི་ནས་དེ་རེད། དེ་ཡིན་དུས་དེའི་ནང་ལ་ད་གཙོ་བོ་དེ་སྡེ་ཚན་ཁོ་རང་ད་མ་འདྲ་མང་པོ་ཡོད་རེད། ང་འདྲ་ཟེར་ན་ད་དམིགས་བསལ་གི་སྒྲ་གཞུང་ལ་སྦྱངས་ཡོད་མ་རེད། ད་སྔོན་མ་ད་སློབ་གྲྭ་ནང་ཡར་འཛུལ་དུས་དེ་ཅིག་སྒྲ་རིག་པ་གི་སྔོན་འགྲོ་ཙམ་སྦྱངས་པ་རེད་མ་གཏོགས་དམིགས་བསལ་གི་ད་བརྡ་སྤྲོད་རིག་པ་ཁོ་རང་གི་སྒང་ལ་ཆེད་སྦྱོང་བྱས་ཡོད་མ་རེད། ཡིན་ན་ཡང་ད་རྒྱ་གར་གི་མཁས་པ་དེ་ཚོ་ཉན་ཡོང་དུས་རྒྱ་གར་ནང་ལ་ད་ལྟ་ཡིན་ན་ཅིག་རྒྱ་གར་གི་སྒྲ་གཞུང་པ་ནི་ནི་ཟེར་ཡ་དེ་ཤུགས་ཆེན་པོ་སྦྱང་གི་ཡོད་རེད། པ་ནི་ནི་ཟེར་ཡ་དེ་ད་ཅིག་ད་ང་ཚོ་ཡིན་ན་ཅིག་སུམ་རྟགས་གི་བཟོ་འདྲ་བོ་ཡིན་ན་ད་མདོར་བསྡུས་ཡིན་ན་ད་སྔོན་འགྲོ་གི་སྦྱང་རྒྱུ་ད་ད་གི་དེ་ནི་ཅིག་འབྲིང་བ་ཡིན་ན་སྦྱང་ཡ། རྒྱས་པ་ཡིན་ན་སྦྱང་ཡ་དེ་འདྲ་ཡོད་རེད། དེ་ཤུགས་ཆེན་པོ་སྦྱང་གི་ཡོད་རེད། ཡིན་ན་ཡང་ད་ང་ཚོའི་བོད་ཀྱི་དབྱངས་ཅན་སྒྲ་མདོ་ཟེར་ཡ་དེ་དམིགས་བསལ་གི་རྒྱ་གར་སྦྱང་ཡ་གི་ད་འདི་ད་ཁྲིད་རྒྱུན་ཟེར་ན་དམིགས་བསལ་གི་མི་འདུག་ཡིན་ན་ཡང་ད་རྒྱ་གར་པཎྜི་ཏ་ཁ་ཤས་ཀྱི་ཁྲིད་ལ་འགྲོ་བ་ཡིན་ན་ད་དེ་ད་ད་ལྟ་ཁོ་ཚོ་དེ་ཅིག་ཁྲིད་ཡ་གི་འདི་ཁྲིད་རྒྱུན་འདྲ་བོ་ཡོད་ས་ཁ་ཤས་འདུག་ད་དེ་འདྲ་ཟིག་རེད། ཁྱེད་རང་སཾ་སྐྲྀཏ་སློབ་གྲྭ་ཆེན་མོ་མ་ཕེབས་པའི་སྔོན་ལ་ཅིག་བོད་ཀྱི་སྲོལ་རྒྱུན་གྱི་ཐད་ཀྱི་སྒྲ་གི་གཞུང་དེ་ར་འདི་སྦྱངས་མྱོང་ཡོད་པས། གལ་ཏེ་ཡོད་པ་ཡིན་ན་ཅིག་བོད་ཀྱི་སྒྲ་བསླབ་སྟངས་ར་ཅིག་རྒྱ་གར་བའི་བསླབ་སྟངས་དེ་གཉིས་མ་འདྲ་བའི་ཁྱད་པར་ག་རེ་ག་རེ་འདུག་ཨོ་ད་དེ་ཤུགས་ཆེན་པོ་ཁྱད་པར་ཞིག་རེད། ད་ང་ཚོས་འདས་པའི་ད་བོད་ཀྱི་ངོས་ནས་ལོ་རྒྱུས་ནང་བལྟས་ཡ་ན་ཅིག་བོད་དང་རྒྱ་གར་གཉིས་ཀྱི་བར་གྱི་ད་ལོ་ཙཱ་བ་གི་ཅིག་འགྱུར་གྱི་བརྒྱུད་རིམ་ཟེར་གོ་ར་དེ་དེ་དཔེ་དེ་ལོ་200 300ཙམ་བར་ལ་ད་ཅིག་ང་ཚོ་བྱུང་ཡོད་མ་རེད། ད་དགེ་འདུན་ཆོས་འཕེལ་གྱི་སྐབས་པ་དེ་སུ་ཅིག་རྒྱ་གར་དང་འབྲེལ་བ་བྱུང་ནི་ཅིག་གཞུང་ཁ་ཤས་ཚུར་བསྒྱུར་ཡ་དེ་རེད་མ་གཏོགས་དེ་དེའི་བར་ལ་མཚམས་ཆད་ཡོད་རེད། ད་ང་ཚོ་གི་སྲོལ་རྒྱུན་གྱི་སྒང་ནས་ཅིག་སྒྲ་སྦྱངས་བསྡད་པ་དེ་ད་ སྲོལ་རྒྱུན་ཟེར་དགོས་ར། ད་རྒྱ་གར་ཁོ་རང་ངོ་མ་ད་བསླབ་ཡ་གི་ཅིག་དགེ་རྒན་གི་སློབ་མ་ལ་སློབ་ཁྲིད་བྱེད་སྟངས་གི་ཐབས་ལམ་ཅིག་རེད། ཡིན་ན་དེང་སང་ད་ཅིག་ལེགས་སྦྱར་གི་ད་བརྡ་སྤྲོད་རིག་པ་སྦྱང་བ་དེ་ཅིག་མདོར་བསྡུས་ནས་བཟོས་བཞག་པ་རེད། ད་མདོར་བསྡུས་ནས་དེང་རབས་གི་ཅིག་སྦྱང་སྟངས་འདྲ་བོ་ཡིན་ན། ད་དཔེ་བཞག་བཞག་པ་ན་ད་ཅིག་བྱ་ཚིག་འདྲ་ཟེར་ན་བྱ་ཚིག་དཔེ་དེ་བྱ་ཚིག་ལོགས་སུ་སྦྱང་ཡ་བཟོ་ནི་དེ་འདྲའི་བཞག་པ་རེད། ང་ཚོ་སྲོལ་རྒྱུན་གི་ནང་ནས་ད་ཅིག་སྒྲ་སྦྱང་བ་དུས་སྒྲ་གི་མདོ་གཙོ་བོ་ཡིན་ཚུལ་བློ་འཇུག་ནི་དེ་གི་ད་མིང་ཡིན་ན་རེད། བྱ་ཚིག་ཡིན་ན་རེད། ད་སྒྲུབ་ནི་གཙོ་བོ་དེ་འགྲོ་གོ་ར། དེ་གཉིས་བར་ལ་ཁྱད་པར་ད་ཤུགས་ཆེན་པོ་འགྲོ་ཕྱིན་ཡོད་རེད། ད་དེང་སང་འདྲ་ཟེར་ན། ངས་མ་ང་རྒྱ་གར་རྡ་རམ་ས་ལ་ཡོད་པའི་སྐབས་དེ་ང་ཚོ་ཁག་ཅིག་གི་ཨ་ལགས་རྫ་ཡི་རིན་པོ་ཆེ་ད་དགོངས་པ་རྫོགས་སོང་། ཁོང་གི་མདུན་ནས་ང་ཚོ་ཁ་ཤས་ཅིག་གི་དབྱངས་ཅན་སྒྲ་མདོ་མཚམས་སྦྱོར་ལྔ་པ་དེ་ཅིག་སྦྱངས་པ་ཡིན། དེའི་སྔོན་དེ་ངས་སྒྲ་རིག་པ་ག་རེ་ཡིན་ཟེར་ན་དེ་ངས་ཤེས་གི་མེད། སྒྲ་རིག་པ་ཟེར་ངས་ད་ལྟ་ད་དབྱིན་ཇིའི་མིའུ་ཟིག་ཟེར་དེ། རེད། སྒྲ་དབྱངས་ཟེར་དེ་འདྲ་འདྲ་ཅིག་མིན་འགྲོ། ངས་དེ་འདྲ་གོ་བ་ལེན་པ་ཡིན། རེད། ཡིན་ན་དབྱངས་ཅན་སྒྲ་མདོ་དེ་མཚམས་སྦྱོར་ལྔ་པ་དང་ང་ཚོ་ཅིག་བསླབ་ཡོང་དུས་གཞི་ནས་ད་སྒྲ་འདི་བསླབ་ན་རྒྱ་གར་སྐད་མ་ཤེས་ན་འདི་བསླབ་མ་བསླབ་ཕན་ཐོགས་ས་མ་རེད་བསམ་ང་དེ་འདྲ་བག་ཆགས་ཅིག་བཞག་སོང་། ཁྱེད་རང་གི་ཉམས་མྱོང་ལྟར་ན། ཅིག་ད་བོད་ནང་ལོགས་ལྷག་པར་དུ་རྒྱ་གར་གྱི་སྤྱི་ཚོགས་རིག་མ་མྱོང་། རྒྱ་གར་གྱི་སྐད་མི་ཤེས། རྒྱ་གར་གྱི་ཡི་གེ་མི་ཤེས་མཁན་ཅིག་གིས་ད་ལེགས་སྦྱར་གྱི་བརྡ་སྤྲོད་པའི་གཞུང་དེ་སྦྱངས་པ་ཡིན་ན་དོན་ངོ་མའི་ཐོག་ཕན་ཐོགས་ག་ཚོད་ཙམ་ཡོང་གི་རེད་བསམ་འདུག། ཨོ་རེད། ད་དེ་ཕན་ཐོགས་ཏན་ཏན་ཡོད་རེད་ངས་བསམ་གི་འདུག། ད་ང་རང་གི་ཉམས་མྱོང་དེ་ན། ད་ང་ཚོ་ཡིན་ནའང་དེ་ད་ངོ་མ་གི་ད་ཅིག་སློབ་ཁྲིད་ཅིག་བཏང་གི་ཐབས་ལམ་ཅིག་ཡོད་རེད་བ། དེ་ལ་དེ་སུ་འགྱུར་བ་བཏང་དེ་ནི་ད་ཉེ་ཆར་ད་ཅིག་རྒྱ་གར་གི་པཎྜི་ཏ་དེ་འདྲའི་བོད་ལ་གདན་འདྲེན་གནང་ནི་ད་ཅིག་རྒྱ་གར་གི་ཧིན་དིའི་སྐད་ཟེར་ན་མེད་གི། དེའི་མཉམ་དུ་ད་ཅིག་ལེགས་སྦྱར་གི་སྔོན་འགྲོ་ཙམ་ཟིག་ད་ཁོ་ཚོ་རྒྱ་གར་གི་སྐད་དགེ་རྒན་གི་ལབ་གི་ཡོད་རེད་བ། ཨོ་དེ་འདྲའི་གི་ལབ་སྟངས་གི་སྒང་ནས་ཅིག་ལབ་པ་ཡིན་ན། བོད་ཀྱི་ད་བརྡ་སྤྲོད་ཀྱི་རྨང་གཞི་ཟེར་དགོས་ར། ད་རྨང་གཞི་དེ་དངོས་གནས་བརྡ་སྤྲོད་ཀྱི་སྟེང་ནས་དུ་ད་ང་ཚོ་སུམ་ཅུ་པ་དང་རྟགས་འཇུག་པ་ཟེར་ནི་བོད་ཀྱི་ད་ང་ཚོ་དུ་བཤད་དགོས་ར་བ། དེའི་ནང་ནས་རྟགས་འཇུག་པ་འདྲ་ཟེར་ག་ན་ད་དངོས་གནས་སྒྲ་དྲག་ཞན་གྱི་ཅིག་ཕོ་མོ་མ་ནིང་ལ་དབྱེ་བ་ལ་སོགས་པ་དེ་འདྲའི་སྒང་ནས་ཡོང་དགོས་དུས། དེའི་གནད་འགག་གི་རྩ་བ་ཐུག་ས་དེ་དང་པོ་ང་རོ་རྣམས་ལ་སྦྱང་ཟེར་ནས་ང་ཚོ་སྐད་ཆ་ཅིག་བཤད་དགོས་ར་བ། དང་པོ་ང་རོ་རྣམས་ལ་སྦྱང་ཟེར་ཡ་གི་ད་དེ་བཤད་ཡོང་དུས་སྒྲ་གི་གདངས་དེ་དང་པོ་ང་ཚོས་ད་མ་ཞུ་ས་ཅིག་ཡོད་ར། ད་ཞུ་ས་དེ་ད་རྒྱ་གར་གི་ལེགས་སྦྱར་སྐད་ཡིན་དུས། ལེགས་སྦྱར་གི་ད་ཅིག་དབྱངས་དང་གསལ་བྱེད་ཀྱི་སྒྲ་གདངས་དེ་ཚོ་གསལ་བོ་ཅིག་སྦྱངས་ཡིན་ན། དེ་ཕན་ཐོགས་ཏན་ཏན་ཅིག་བྱུང་གི་རེད་བསམ་གི་འདུག། ཨ་ནི་གཉིས་ནི་ད་བོད་གི་ནང་ཅིག་རྣམ་དབྱེ་བརྒྱད་ལ་སོགས་པ་བརྩི་ཡ་ཅིག་ཡོད་ར། རྣམ་དབྱེ་བརྒྱད་ཀྱི་བརྩི་སྟངས་དེ་ཚོ་ད་ལེགས་སྦྱར་རང་གི་དཔེ་དེ་འགྲོ་སྟངས་རང་བྱས་ནས་ད་ང་ཚོ་བོད་ལ་ཅིག་སླེབས་བསྡད་ཡ་ཅིག་རེད་བསམ་དེ། ཧ་ལས་པ་ཅིག་ཞུ་ཚུལ་སྐོར་འབྲེལ་བ་ཧ་ལས་པ་ཡོད་རྒྱུ་ཟིག་རེད་དོ། དེའི་ཆ་ནས་ད་ང་ཚོས་སྒྲ་རིག་པ་གི་སྒང་དེང་རབས་ཀྱི་སྒྲ་རིག་པ་ཅིག་དེ་སྦྱང་ཐུབ་པ་ཡིན་ན་ཕན་ཐོགས་ཏན་ཏན། ང་ཚོས་ད་ལྟ་སྤྱིར་བཏང་གི་སུམ་རྟགས་དག་གསུམ་ཟེར་རྒྱུ་མེད་གི། དེ་ཚོ་སྒང་སྦྱང་བ་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་ནས་ང་དེའི་བསམ་བློ་འཁོར་གི་འདུག། ད་ལེགས་སྦྱར་སྐད་ཟེར་ང་ཚོ་བོད་པ་གི་སོ་སོ་གི་ད་རིག་གཞུང་གི་འབྱུང་ཁུངས། ད་སོ་སོའི་རིག་གཞུང་ཟེར་ན་ངས་གང་ཟེར་གི་ཡོད་ན། བོད་ལ་ད་ལྟ་དར་ཡོད་པའི་ནང་དོན་རིག་པ་གཙོ་བོ་གྱུར་པའི་ཅིག་རིག་གཞུང་འདི་གི་ཁུངས་གཏུགས་ས་དེ་ལེགས་སྦྱར་སྐད་སཾ་སྐྲྀ་ཏ་ཟེར་དེ་རེད། ཡིན་ན་ད་རྒྱ་གར་ཁོ་རང་གི་སྤྱི་ཚོགས་སྟེང་ན་སཾ་སྐྲྀ་ཏ་ཟེར་ད་སྐད་ཡིག་རྦད་དེ་ཉམས་ཚར་བ། ཨིན་ཇི་སྐད་ཟེར་ན་dead language། རྦད་དེ་ད་སྐད་ཡིག་ཤི་ཚར་བ་དེ་འདྲ་ཅིག་ག་བརྩི་གི་ཡོད་རེད། ད་མི་འབོར་དུང་ཕྱུར་13་གི་ནང་ན་ཅིག་སཾ་སྐྲྀ་ཏ་རྒྱ་གར་བ་ཁོ་རང་ཚོའི་ནང་སྦྱང་མཁན་ག་ཚོད་ཙམ་འདུག། དེ་ནས་རྒྱ་གར་བ་ཁོ་རང་ཚོའི་ནང་ན་ལྷག་པར་དུ་ལེགས་སྦྱར་གྱི་བརྡ་སྤྲོད་པའི་གཞུང་འདི་སྦྱང་མཁན་ག་ཚོད་ཙམ་ཡོང་གི་འདུག། ད་དེ་གྲངས་ཀ་འདྲ་བོ་བཤད་ན་ད་ང་བཤད་ཚོད་འདྲ་བོ་ཐུག་གི་མི་འདུག། ད་སྤྱིར་བཏང་གི་རྒྱ་གར་གི་ནང་ད་རྒྱ་གར་གི་སྲོལ་རྒྱུན་གི་རིག་གནས་ཟེར་གོ་ར། ད་ང་ཚོ་ཤེས་རིག་ལེགས་སྦྱར་གི་སྒང་ཡོད་རྒྱུ་དེ་དོ་སྣང་ཆེན་པོ་ཡོད་རེད། ཡིན་ནའང་ད་དོ་སྣང་ཆེན་པོ་ཡོད་པ་ནང་བཞིན་གི་ཡང་དེ་མང་ཚོགས་ནང་ལ་ཤུགས་ཆེན་པོ་ཡང་ཡོད་པ་མ་རེད། ཡིན་ན་ད་གཞུང་གི་ངོས་ནས་ར་ཅིག་ལེགས་སྦྱར་གི་སྐད་གི་སྟེང་ནས་ད་སཾ་སྐྲྀ་ཏ་སྒང་ནས་ཅིག་བརྙན་འཕྲིན་ལེ་ཚན་འདྲ་བོ་ལ་སོགས་པ་དེ་འདྲ་ཡང་བཟོ་གི་ཡོད་རེད། ད་ག་ནང་བཞིན་གི་རྒྱ་གར་གི་ཁོ་རང་ད་ལེགས་སྦྱར་གི་སློབ་ཚན་ཕལ་ཆེར་སློབ་གྲྭ་མང་ཆེ་ཤོས་ནང་ཡོད་རེད། ད་ཅིག་རྒྱ་གར་གི་རིག་གཞུང་གི་སློབ་གཉེར་ཡོད་ས་གི་དེ་འདྲའི་གི་ད་མཐོ་རིམ་སློབ་གྲྭ་རེད། དེ་ཚོ་ཚང་མ་ན་སྡེ་ཚན་ནང་ཤུགས་ཆེན་པོ་ཡོད་རེད། དེ་ཡོང་དུས་རྒྱ་གར་ཁོ་རང་གི་ད་སྐད་བརྡ་རིག་པའི་སྒང་ནས་ད་ང་ཚོ་སྤྱིར་བཏང་གི་སྐད་ཆ་བཤད་ཡ་ནང་བཞིན་གི་དེའི་སྐད་བརྡ་རིག་པ་དེ་ཡོད། ད་ཅིག་བཤད་ཐུབ་མཁན་དེ་ཉུང་ཉུང་རེད། དངོས་གནས་པཎྜི་ཏ་ཆེན་པོ་ད་མཁས་དབང་དེ་ཚོ་གི་ཁོ་རང་དངོས་གནས་མཁས་པ་དེ་ཚོ་གི་དཔེ་བགྲོ་གླེང་བྱེད་ཡ་གི་སྐད་ཆ་ཅིག་རེད་མ་གཏོགས་ད་ཅིག་ཉམས་ཚར་རེད། ཡིན་ནའང་ད་ཅིག་རྒྱ་གར་གི་ལྟ་གྲུབ་གི་རིག་པ་ད་རྒྱ་གར་གི་སྔོན་མ་གི་རིག་གཞུང་རྙིང་པའི་གི་ད་ཅིག་དེབ་ལྟ་བུ་ ད་ཅིག་སྒང་ནས་སློབ་ཚན་ཅིག་ཁྲིད་ཡིན་ན་ཡིན་གཅིག་མིན་གཅིག་ཁོ་ད་ལྟ་ལེགས་སྦྱར་གི་སྐད་གི་སྒང་ནས་གཞི་བཅོལ་དེ་ནས་མར་འགྲེལ་བཤད་རྒྱག་ཡ་དེ་ད་ཧིན་དི་གི་སྟེང་འགྲེལ་བཤད་རྒྱག་གི་ཡོད་རེད། ད་ང་ཚོ་སྔོན་མ་སློབ་གྲྭ་འདྲ་བོ་ཡིན་ན་དེ་ནང་པ་གི་བསྟན་བཅོས་འདྲ་བོ་དེ་འདྲ་ཡ་སྦྱང་བ་རེད། ད་གི་དེ་ནས་ཕྱི་རོལ་པ་གི་བསྟན་བཅོས་དེ་འདྲ་སྦྱང་ཡོང་དུས་ཁོ་རང་ཚོ་ཚང་མ་གི་དང་པོ་རྩ་བའི་མདོ་དེ་ལེགས་སྦྱར་གང་གི་སྒང་ནས་བཏོན། ཨ་ནི་འགྲེལ་བཤད་དེ་ད་ཧིན་དི་ནང་རྒྱག་གི་རེད་བ། དེ་ཡིན་དུས་ད་ལྟ་ཡིན་ན་ཅིག་རྒྱུན་མ་ཉམས་པ་ད་ཅིག་བཟུང་བསྡད་ཡོད་རེད་བསམ་གི་འདུག་ང་རང་འདྲ་ཟེར་ན། ད་ལྟ་ཁྱེད་རང་འདི་གསུང་གི་འདུག་བ། དེ་རྩ་བ་དེ་ལེགས་སྦྱར་གྱི་རྩ་བ་དེ་བཟུང་། འགྲེལ་བ་དེ་དེང་སང་གི་ཧིན་དི་སྐད་ཀྱི་འགྲེལ་བཤད་རྒྱག་གི་འདུག་ཟེར། དེང་སང་གི་ཧིན་དི་སྐད་དང་དེ་ནས་ལེགས་སྦྱར་སྐད་དེ་གཉིས་ཀའི་ཅིག་ཁྱད་པར་ད་རྒྱང་ཐག་ར་མ་སོང་ན་བར་ཐག་དེ་ག་ཚོད་ཙམ་འདུག་ད་དེ་རེད། ཡིག་གཟུགས་ཀྱི་ཆ་ནས་ཕལ་ཆེར་ད་ཁོ་གཉིས་ཀྱི་མང་ཆེ་ཤོས་དེང་སང་དེ་བ་ན་ག་རི་སྒང་ལ་བྲིས་ཡོད་རེད། ད་ཡིག་གཟུགས་ཀྱི་ཡིན་ན་ད་ཁོ་རང་བརྡ་སྤྲོད་རིག་པའི་གཞུང་ལུགས་ཀྱི་ཆ་ནས་བཤད་ན་ཧིན་དི་དེ་རྦད་དེ་ཁ་ཁ་རེད། ལེགས་སྦྱར་དེ་རྦད་དེ་ཁ་ཁ་རེད། ལེགས་སྦྱར་གྱི་བརྡ་སྤྲོད་ཀྱི་གཞུང་ཟེར་ན་ད་དཔེ་ཧ་ལས་པ་རྒྱས་པོ། བྱ་ཚིག་ཟེར་ན་བྱ་ཚིག་གི་དེ་ལ་དཔེ་ད་ང་ཚོ་ལོ་གཅིག་འཇུ་ཡ་ན་ཅིག་ད་ལྟ་བ་འདས་པ་མ་འོངས་པ་ཟེར་ཡ་དང་མ་འོངས་པའི་མ་འོངས་པ་ཟེར་ཡ་འདྲ་བོ་དེ་འདྲའི་གི་ཚིག་ཁོ་རང་རྦད་དེ་འགྱུར་བ་ཧ་ལས་པ་འགྲོ་གི་རེད་བ། ད་ཧིན་དི་འདྲ་ཟེར་ན་དེ་ལས་སླ་བོ་ད་དབྱིན་ཇི་ལྟ་བུ་རེད་བ། ད་ཅིག་བྱ་ཚིག་ཡིན་ན་བྱ་ཚིག་ཅིག་འགྱུར་བ་དུག་གསུམ་པོ་མ་གཏོགས་ཧ་ལམ་མེད་པའི་བཟོ་འདྲ་བོ་དེ་འདྲའི་ཅིག་ཡོང་གི་ཡོད་རེད། ཡིན་ན་ད་ཁོ་གཉིས་བར་ལ་འབྲེལ་བ་དེ་ག་རེ་རེད་ཟེར་ན་ད་ཧིན་དི་ནང་ཡང་ཅིག་བསྟན་བཅོས་གཞུང་གི་ད་ཅིག་ཐ་སྙད་མང་པོ་ཟིག་ད་ཧིན་དི་ཁོ་རང་གི་བེད་སྤྱོད་བཏང་གི་ཡོད་རེད་བ། ད་ཧིན་དི་ནང་ཡིན་ན་ཧིན་དི་ཁོ་རང་གཙང་མ་ཟིག་ཡིན་གི་མེད། ཧིན་དི་ནང་ད་ཅིག་ཨུར་དུ་གི་ཚིག་མང་པོ་ཡོང་གི་ཡོད་རེད། དེ་དུས་ཅིག་ཧིན་དི་ད་སྐད་གསར་བ་འདྲ་བོ་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ཁོ་གཉིས་བར་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་དེ་ནས་དེང་སང་ད་ཅིག་འཕྲུལ་ཆས་ར་འདི་འདྲ་རྦད་དེ་དེང་རབས་ཀྱི་རྦད་དེ་ཡོ་བྱད་ཀྱི་མཐུན་རྐྱེན་འདི་ཡག་རུ་འགྲོ་དུས་ཅིག་རྒྱ་གར་ནས་དཔེ་སློབ་ཁྲིད་བྱས་པ་ཡིན་ན་རེད། ཅིག་བོད་ནང་ནས་ཉན་པ་ཡིན་ན་རེད། དེ་འདྲ་གི་མཐུན་རྐྱེན་འདི་ཇེ་འཛོམས་ར་ཇེ་འཛོམས་རེད། ད་བོད་པ་ཚོས་ཅིག་བརྡ་སྤྲོད་པའི་སྒྲ་རིག་པའི་གཞུང་དེ་སྦྱང་གི་ཡོད་རེད་དེ། བོད་ཀྱི་ས་གནས་ག་འདྲ་འདྲ་བྱས་ཙང་གཞན་པ་ཕར་ཞོག་དང་རྦད་དེ་དགོན་པའི་རྦད་དེ་ད་མཁས་པ་ཚོ་གི་ར་ངག་གཅིག་ལ་ཧོ་གོ་ན་ཏན་ཏན་དག་པོ་ཅིག་ངས་དེ་འདྲ་ཀློག་ཐུབ་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་རེད། དེ་འདྲ་སོང་ཙང་ཁྱེད་རང་གིས་ཅིག་དེ་ཅིག་དུས་རབས་ཀྱི་འཕེལ་རྒྱས་དང་དེ་ནས་མཐུན་རྐྱེན་གྱི་ཡར་རྒྱས་འདི་ལ་བརྟེན་ནས་ཅིག་བོད་རང་གི་ཅིག་དངོས་གནས་ཕུན་སུམ་ཚོགས་པ་ཅིག་སྦྱང་དགོས་ན་ཅིག་ངག་ཀློག་ཐབས་ར་འདི་ཚོ་ཅིག་ཡར་རྒྱས་གཏོང་ཐབས་ག་རེ་ག་རེ་འདུག་བོད་རང་གི་ཡར་རྒྱས་གཏང་དགོས་ཡ་ག་རེ་ག་རེ་འདུག་བསམ་གྱི་འདུག་ཨོ་དེ་རེད། ད་དེ་དངོས་གནས་གནད་འགག་ཆེན་པོ་རེད་བསམ་གྱི་འདུག་ང་རང་འདྲ་བོ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་བོད་ཀྱི་ད་སྒྲ་རིག་པའི་སྒང་ནས་ད་ལྟ་དབྱངས་ཅན་སྒྲ་མདོ་གི་སྒང་ནས་མཚམས་སྦྱོར་ལྔ་པ་ཙམ་འགྲོ་མྱོང་མེད། མཚམས་སྦྱོར་ལྔ་པ་འགྲོ་དུས་ད་ཅིག་དངོས་གནས་བོད་ཀྱི་སྔོན་མ་དགེ་རྒན་དེ་ཚོ་བཤད་ཀྱི་འདུག་ད་མཚམས་སྦྱོར་ལྔ་པ་ཡག་པོ་ཅིག་འགྲོ་ཐུབ་ཡ་ན་ད་སྒྲ་གི་དེའི་རྒྱུད་ནས་གཞུང་དེ་ཚང་མ་ཡག་པོ་འགྲོ་ཐུབ་ཡ་ལ་དཀའ་ངལ་ཡོད་མ་རེད་ད་གསུང་གི་ར། ད་དེ་གསུང་བ་ནང་བཞིན་གྱི་དངོས་གནས་ཅིག་སྦྱང་འོང་དུས་ང་ཚོ་དེ་བོད་ཀྱི་སྲོལ་རྒྱུན་གྱི་ནང་ནས་ད་ཀ་ལ་བ་ར་འབར་ནས་མ་འདི་ཡ་ཁྲ་བ་ར་ཤོ་བ་ཤོ་གི་ཧྲོ་ཀ་ཨ་ཁྲར་ཟེར་ཡ་དང་ང་ཚོ་དེ་ཅིག་ཚོར་བ་ཟིག་སླེབས་ཐུབ་ཀྱི་ཡོད་མ་རེད་ཡ། ད་ཁོ་སོང་ནི་ལེགས་སྦྱར་གྱི་སཾསྐྲྀཏ་དེ་སྒང་ནས་ཁོ་རང་ཅིག་བལྟས་འོང་དུས་གི་ཧྲོ་ཀ་ཨ་ཁྲར་ཟེར་ཡ་འདྲ་བོ་དེ་འདྲའི་གི་ད་ཐ་སྙད་ཅིག་བེད་སྤྱོད་བཏང་དགོས་ན་ངེས་པ་རྙེད་པ་ཅིག་ཡོད་རེད་ད། ད་ག་ནང་བཞིན་གྱི་དེ་དབྱངས་ཟེར་ན་ད་ཅིག་ཨ་ཨི་ཨུ་ཟེར་ཁོ་བཏོན་ཡོང་དུས་ང་ཚོས་ཕལ་ཆེར་ད་ཅིག་སྔོན་མ་གི་སྐད་བརྡ་སྒང་ཅིག་ཨ་དེ་གི་གུ་དང་ཞབས་ཀྱུ་གི་གདངས་དེ་གཅིག་པ་འདྲ་བོ་སླེབས་ཡོད་རེད། ད་ཅིག་ལུང་ཚན་གྱི་ཁྱད་པར་ཡིན་གྱི་སྲིད་གི་རེད། གདངས་དེ་ཡིན་ན་ད་ལེགས་སྦྱར་ཁོ་རང་ལ་གཞི་བཅོལ་འོང་དུས་ང་ཚོ་དངོས་གནས་དྲང་གནས་གི་དེ་གདངས་ཁོ་རང་ཡིན་ན་བསྒྱུར་བཅོས་བཏང་ཡོད་རེད། ད་ག་ནང་བཞིན་གི་ད་ལྟ་གོང་དུ་སོང་བ་ནང་བཞིན་གི་རེད། སྔགས་ཀློག་ཐབས་ལྟ་བུ་ཡིན་ན་རེད། དེ་འདྲའི་ཟིག་དཔེ་དེ་ཡག་པོ་ཅིག་སྦྱངས་ཡིན་ན། ང་ཚོས་སྔགས་བཏོན་ཡ་ཡིན་ན་ད་སྔགས་ཡིན་ན་རེད། ད་རྒྱ་གར་གི་ལེགས་སྦྱར་སྐད་རེད་བ། ལེགས་སྦྱར་གི་གཟུངས་སྔགས་ལེགས་སྦྱར་གི་སྐད་དེ་དཔེ་དག་པོ་ཡོང་གི་རེད། ད་དེའི་སྒང་ལ་ཅིག་ང་ཚོ་དེང་སང་གི་སྒང་ནས་མཐུན་རྐྱེན་ད་ཞུ་ཡ་ཡིན་ན་ད་ཅིག་རྒྱ་གར་ནང་ནས་རྒྱ་གར་གི་ད་ཅིག་རིག་གཞུང་བ་སྦྱངས་བཞག་ནས་བོད་གི་མཁས་པ་གཞོན་སྐྱེས་མང་པོ་སླེབས་གི་ཡོད་རེད། དེ་ཚོ་གི་ད་ཅིག་སློབ་ཁྲིད་གནང་ཡ་གི་ཅིག་གདམས་ཁྲིད་གི་རྒྱུན་ནི་ད་ཐབས་ལམ་སྟོན་ཡ་ཡིན་ན་ཏན་ཏན་ཕན་ཐོགས་གི་རེད་བསམ་གི་འདུག་ད་དེ་ནས་རྒྱ་གར་ཁོ་རང་ཡིན་ན་དཔེ་དེ་ད་ལོ་སྟོང་ཕྲག་དྲུག་བདུན་དེ་འདྲ་གི་དཔེ་དེ་ལོ་རྒྱུས་ཕྱུག་པོ་རིག་གཞུང་ཕྱུག་པོ་དེ་འདྲ་གི་ཅིག་རེད། ཡིན་ན་ད་དེང་སང་ཅིག་ཡར་རྒྱས་ཀྱི་སླར་གསོ་ཅིག་ཐུབ་ཀྱི་ཡོད་རེད་མ་གཏོགས་ལེགས་སྦྱར་གྱི་རྒྱ་གར་གྱི་སྤྱི་ཚོགས་ནས་ཧ་ལམ་ཉམས་པ་བཟོ་འདྲ་ཅིག་རེད། ད་ཁྱེད་རང་གི་དེ་རྒྱ་གར་རང་ནས་དེའི་ནང་ནས་ད་དཔེ་དེ་ཝཱ་ར་ཎ་སི་རང་གི་སློབ་སྦྱོང་ཅིག་ཡོང་དུས་རྒྱ་གར་གྱི་སྤྱི་ཚོགས་ལེགས་སྦྱར་སྐད་དང་ཅིག་སྒྲའི་གཞུང་འདྲ་འདི་ཚོ་ཅིག་ཉམས་དགོས་ཡ་འདི་ཅིག་གཙོ་བོ་རྒྱུ་རྐྱེན་ག་བ་ཐུག་འདུག་བསམ་གི་འདུག་ད་དེའི་རྒྱུ་རྐྱེན་མང་པོ་ཟེར། ད་དེའི་རྒྱུ་རྐྱེན་དེ་དངོས་གནས་ད་ང་ཚོས་བལྟས་འོང་དུས་སྤྱིར་ན་རྒྱ་གར་གྱི་རིག་གཞུང་སྒང་ལ་དབྱིན་ཇིའི་གི་ད་རིག་གཞུང་གི་ཤུགས་རྐྱེན་མང་པོ་ཐེབས་ར། ད་ཅིག་གཞི་རིམ་མང་ཚོགས་ཀྱི་ཅིག་སྐད་བརྡ་རིག་པ་ཡིན་ན་ད་དབྱིན་ཇིའི་གཞི་བཅོལ་ཡ་མང་ཆེན་པོ་ཆགས་ཡོད་རེད། དེ་ནས་རྒྱ་གར་གི་སྤྱི་ཚོགས་ཀྱི་ནང་གི་ད་ཅིག་དེང་དུས་གི་ད་འཛུགས་སྐྲུན་ཟེར་དགོས་ར་དེ་ཤུགས་ཆེན་པོ་བྱུང་འོང་དུས་ད་གཞོན་སྐྱེས་དེ་ཚོ་ན་ཅིག་སྲོལ་རྒྱུན་གི་རིག་གནས་དེ་ལ་ད་ཅིག་དང་དོད་ཞེ་དྲག་མེད་མཁན་མང་པོ་བྱུང་གི་རེད། ཡིན་ནའང་ད་རྒྱ་གར་དུ་མི་རིགས་ཆེན་པོ་རེད། ཡུལ་ཁམས་ཆེན་པོ་རེད། ད་ལྟ་ཡིན་ན་རྒྱ་གར་གི་སྔོན་མ་གི་སྲོལ་རྒྱུན་གི་ད་ལྟ་སློབ་ཚན་བསླབ་ཡ་གི་དགོན་སྡེ་ཁག་ཟེར་གོ་ནོ་ར་ད་གུ་རུ་ཀུལ་ཟེར་ཡ་ད་འོ་ད་དགེ་རྒན་གི་འཁྲིས་ལ་འགྲོ་ནོ་སྦྱང་ཡ་གི་གོམས་གཤིས་འདྲ་བོ་ད་འདི་ད་ལྟ་སློབ་གྲྭ་ཁ་ཤས་ནང་ཡོད་རེད། ད་ལྟ་ང་ཚོ་འགྲོ་ས་གི་དེ་ནང་སློབ་ཚན་ཁ་ཤས་གུ་རུ་ཀུལ་རང་རེད། ད་དཔེ་དེ་དགེ་རྒན་དང་སློབ་མ་གི་དམ་ཚིག་གཙང་མ་གི་སྒང་ནས་དགེ་རྒན་གི་བསླབ་ཡ་འདྲ་བོ་མ་གཏོགས་ཁོ་ཅིག་དེང་སང་གི་ཅིག་སློབ་ཚན་ཚོགས་ཞོག་དུས་ད་ཅིག་དེང་རབས་གི་དགེ་རྒན་དང་སློབ་མ་གི་བར་བསླབ་ཡ་འདྲ་བོ་དེ་འདྲ་ཡ་མེད་རྒྱུ་ཡོད་རེད་ཁ་ཤས། བྱས་ཙང་དེ་འདྲ་ཡིན་དུས། ད་རྒྱ་གར་ཉམས་ཡག་གི་རྒྱུ་རྐྱེན་འདྲ་བོ་ད་ཅིག་གཅིག་ནི་ད་ཕྱི་ད་ལྟ་དབྱིན་ཇི་གི་ད་ལྟ་རིག་གཞུང་གི་བཙན་འཛུལ་རེད། གཉིས་ནི་རྒྱ་གར་ཁོ་རང་མི་རིགས་ཀྱི་ད་ཅིག་སྔོན་ཐོན་གྱི་ད་ཅིག་དེང་སང་དཔལ་འབྱོར་ད་དེ་ཚོ་གི་སྒང་ལ་ཤུགས་ཆེན་པོ་བཏོན་འོང་དུས་ད་རིག་གཞུང་རྙིང་པ་སྦྱངས་དུས་ན་ད་དཔལ་འབྱོར་གྱི་སྒང་ལ་དཀའ་ངལ་ཡོད་ར། ད་དེ་ཡིན་དུས་དེ་ཤུགས་རྐྱེན་ཡོད་རེད་བསམ་གྱི་འདུག་དེ་འདྲ་ཟིག་གི་ད་རྒྱ་གར་ལ་ཉམས་རྒུད་འདྲ་བོ་ཕྱིན་པ་ཡོད་རེད་བསམ་ནས་ང་རང་དེ་འདྲ་ཚོར་གྱི་འདུག་ར། ད་ལྟ་ཁྱེད་རང་གི་རྒྱ་གར་མི་མང་རྦད་དེ་རང་གི་སྲོལ་རྒྱུན་གྱི་རིག་གནས་དེ་ཅིག་དོ་སྣང་མེད་པ་འཐུས་ཤོར་འགྲོ་གི་ཡོད་རེད། ད་ཅིག་ནང་ཆུང་འགྲོ་གི་ཡོད་རེད་དེ་འདྲ་གསུངས་སོང་། འདི་རྒྱ་གར་གཅིག་པུ་གི་དཀའ་ངལ་མ་རེད། མི་རིགས་མང་པོ་ཅིག་རིག་གཞུང་འདྲ་སྲོལ་རྒྱུན་གྱི་རིག་གནས་ཕྱུག་པོ་ཡོད་མཁན་མི་རིགས་མང་པོ་ཅིག་འཕྲད་དང་འཕྲད་བཞིན་པའི་དཀའ་ངལ་རེད། ལྷག་པར་དུ་བོད་པ་ཚོ་དཀའ་ངལ་འདི་འཕྲད་དང་འཕྲད་བཞིན་པ་རེད། ང་ཚོས་འདི་ཚོ་བསམ་བློ་བཏང་ཡིན་ན་བོད་པ་ཚོ་ག་སོ་སོ་གི་རིག་གཞུང་ཕྱུག་པོ་གཏིང་ཟབ་པོ་ཡོད་པ་འདི་ཚོ་ད་རིག་གནས་ཆེ་བ་ལྔ་དང་ཆུང་བ་བཅུ་རིག་གནས་བཅུ་ཡོད་པ་འདི་ཚོ་འདིའི་ནང་ནས་སྙིགས་དོར་བཅུད་ལེན་དང་དགོས་པ་དེ་ཚོ་ཁ་གསབ་དགོས་ངེས་ཅིག་མ་ཐུབ་ན། བོད་པའི་རིག་གཞུང་ཡིན་ན་ར་རྒྱ་གར་གྱི་དཔེ་དེ་ནང་བཞིན་ཆགས་རྒྱུའི་ཉེན་ཁ་དེ་ཁྱེད་རང་གིས་མཐོང་གི་འདུག་གས། དེ་རེད། དེ་བདེན་པ་རེད། ད་སྤྱིར་བཏང་ང་ཚོ་ད་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་འདྲ་བོ་ཡིན་ན་ད་ངོ་མ་ཅིག་ལེགས་བཅོས་བཏང་ཡག་གི་དེ་འདྲའི་བསམ་བློ་ཡོད་རེད་ཟེར་ནས་ངོ་མ་གི་དེ་འདྲའི་ད་གོ་མྱོང་། ཡིན་ན་ད་ང་ཚོས་བཤད་ཚོད་ཐུབ་གི་མ་རེད། ཡིན་ན་ཅིག་བརྡ་སྤྲོད་ཀྱི་ད་ཅིག་སློབ་སྦྱོང་བྱེད་ཡག་གི་རྣམ་པ་ཅིག་ཡོད་རེད་བ། དེ་ཡ་ཅིག་དེང་རབས་ཅན་ལ་བསྒྱུར་ན་ད་དེ་ཅིག་ལས་སླ་རུ་གཏང་དགོས་རེད་བསམ་གི་འདུག་ད་ངོ་མ་ནང་བཞིན་ད་ཅིག་ང་ཚོས་ཅིག་དཔེ་ཆ་བཞག་ན་ད་ང་ཚོས་སུམ་ཅུ་པ་གི་ནང་ནས་ཡིན་ན་ཅིག་ལ་དོན་གྱི་ཕྲད་ཀྱི་སྦྱར་སྟངས་ལ་སོགས་པ་ཅིག་ཕྲད་སྦྱར་སྟངས་ཀྱི་ཅིག་སྒྲ་དྲག་ཞན་ལ་སོགས་པ་དེ་འདྲའི་ཅིག་དེ་འདྲའི་ཟིག་གཞི་བཅོལ་བཅོལ་ན་རེད་མ་གཏོགས། ད་དམིགས་བསལ་གྱི་དེའི་སྒང་ང་ཅིག་ད་རྒྱ་གར་ག་ཁུངས་གཏུགས་ནས་དཔེ་དེ་ལེགས་སྦྱར་གྱི་ནང་ནས་ད་ཅིག་རྣམ་དབྱེ་བཞི་བ་རེད་གཉིས་པ་རེད་ཟེར་ཡ་འདྲ་གི་དེ་འདྲའི་གི་ང་ཚོ་ད་ཅིག་སྦྱང་འོང་དུས་དེ་འདྲའི་གི་སྒང་ལ་ད་དུས་ཚོད་མང་པོ་གཏོང་དགོས་པ་རེད། དེ་འདྲའི་གཏོང་དགོས་ཡ་ཟིག་མི་འདུག་བསམ་གི་འདུག་ད་ཁོ་རང་དཔེ་དེ་རྣམ་དབྱེ་གང་ཡིན་ན་ལ་དོན་གྱི་རྣམ་དབྱེ་ཟེར་དུས་རྣམ་དབྱེ་ཁོ་རང་དེ་རྒྱལ་ས་དེ་གཏན་འཁེལ་ཡིན་ན་ལ་འགྲོ་དགོས་ན་ཅིག་ན་འགྲོ་དགོས་ན་ཁོ་ད་ག་རང་དེའི་ཚིག་གྲུབ་ཏུ་བཟོས་ནས་ལས་སླ་བོ་བཏང་བཞག་ན་དེ་དུས་ཚོད་མང་གཏོང་དགོས་ཡ་ཡོད་མ་རེད་ར། དེ་སྒྲ་སྦྱང་ཡ་དེ་ལས་སླ་རུ་འགྲོ་གི་རེད་བསམ་གི་འདུག་ད་ཅིག་ང་ཚོའི་གི་བརྡ་སྤྲོད་རིག་པ་ཟེར་དགོས་ར། འོ་དེ་ལས་སླ་རུ་འགྲོ་གི་རེད། དེ་ཚོ་སྒང་ལ་དེ་སྲིད་ཅིག་མ་འོངས་པ་ཅིག་སློབ་ཚན་ཁྲིད་མཁན་ན་རེད། དེ་ཚོ་གི་དུས་ཚོད་བཏང་ཡ་རེད། སློབ་མ་ལ་གོ་བརྡ་སྤྲད་ཡ་གི་སྒང་ལ་དེ་ཏན་ཏན་ཕན་གི་རེད་བསམ་གི་འདུག་དེ་རེད་མ་གཏོགས་ང་ཚོ་དེ་ད་ཅིག་བརྡ་སྤྲོད་རིག་པ་ཚོ་ཤེས་འོང་དུས་དེ་རྒྱབ་ལྗོངས་གི་དཔེ་དེ་ད་ཅིག་ཕྱག་འཚལ་ན་ཕན་ཡོན་ཡོད་མེད་ལ་སོགས་པ་ད་ཤེས་འོང་དགོས་ར། དེ་བཞི་བ་དགུ་ཆེ་ལ་འགྲོ་མི་འགྲོ་ཟེར་ཡ་འདྲ་བ་དེ་འདྲའི་གི་ཅིག་དཔེ་དུས་ཚོད་མང་པོ་དེ་སྒང་བཏང་དགོས་ར། དེ་འདྲའི་བཏང་དགོས་ཡ་ཡོད་རྒྱུ་མ་རེད་བསམ་གི། དེ་འདྲའི་གི་དེ་སྒང་དཔེ་མཚོན་དེ་འདྲའི་ཟིག་ད་ཞིབ་སོང་ན་དེ་ཅིག་ང་ཚོ་དེ་སྲིད་ཅིག་དེང་རབས་ཀྱི་སྐད་ཡིག་དང་མཐུན་ནས་ཅིག་ཡར་རྒྱས་བཏང་ཏན་ཏན་ཡོད་རྒྱུ་རེད་འདྲ་བསམ་ནས་ང་རང་དེ་འདྲའི་བསམ་གི་འདུག་ར། ད་དེ་ནས་སྐྱེས་ས་དེ་བོད་ནས་སྐྱེས། བོད་ནས་སློབ་སྦྱོང་བྱས། དེ་ནས་རྒྱ་གར་ཡོང་དུས་མི་99%གིས་ཧིན་དི་སྦྱང་གི་མ་རེད། དེའི་ནང་ནས་ལེགས་སྦྱར་སྐད་སྦྱང་གི་མ་རེད། ཡིན་ན་ཁྱེད་རང་གི་སློབ་གྲྭ་འགྲོ་ས་དེ་ཝཱ་ར་ཎ་སི། དེའི་ནང་ནས་ལེགས་སྦྱར་སློབ་གྲྭ་ཆེན་མོ་ཕེབས། དེ་ནས་རྒྱ་གར་གྱི་རིག་གཞུང་རྙིང་པ་ལེགས་སྦྱར་སྐད་སྦྱང་དགོས་པ་འདི་དེ་ཁྱེད་རང་ཤུགས་རྐྱེན་ཟེར་ན་རེད། བག་ཆགས་ག་འདྲ་འདྲ་ཅིག་ཐེབས་སོང་། དེ་ཁྱེད་རང་དེ་ག་རེ་བྱས་ནས་དེ་སྦྱང་དགོས་སོང་། ཨིན་ཇི་ར་དེ་གཙོ་བོ་ག་རེ་བྱས་ནས་སོང་མེད། རེད། དེ་ངོ་མ་རེད། དེ་ད་ང་རྒྱ་གར་ལ་སླེབས་ནས་ད་མང་ཆེ་ཤོས་བོད་ཀྱི་ངོས་ནས་ལོ་མང་ཟིག་བོད་ཀྱི་རིག་གཞུང་ཁོ་རང་ཁོ་ན་ད་བོད་ཀྱི་རིག་གཞུང་གི་ནང་ནས་དེ་ཅིག་ད་ང་ཚོ་ཡིན་ན་རིག་གནས་ཟེར་གོ་ར། ད་རིག་གནས་ཁོ་ན་སྦྱངས་བསྡད་ར། རིག་གནས་ཁོ་ན་སྦྱངས་འོང་དུས་རིག་གནས་ཀྱི་ནང་ནས་ད་ཅིག་མཐར་ཐུག་གི་རིག་གནས་ཀྱི་ད་ཅིག་སྒྲ་རིག་པ་ཟེར་ཡ་ད་ང་ཚོས་ཧ་ལས་པ་ད་ཚད་མཐོ་པོ་བརྩི་གོ་རེད། དངོས་གནས་དེ་སྒྲ་རིག་པ་སྦྱངས་འོང་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་སྒྲ་རིག་པ་ཟེར་ཡ་ད་རྒྱ་གར་ནས་དར་ནི་རེད། རྒྱ་གར་ཁོ་རང་གི་ལེགས་སྦྱར་སྐད་ཀྱི་སྟེང་ཡོད་པ་དེ་དེ་སྦྱང་དགོས་རེད་མ་གཏོགས། ད་ང་ཚོ་བོད་སྐད་ནང་ཡོད་རྒྱུ་དེ་སྦྱངས་ནས་ད་སྔོན་མ་ཟིག་ནས་སྲོལ་རྒྱུན་གྱི་ཅིག་ལབ་བསྡད་རེད་མོད། ག་རེ་ཡིན་ན་བསམ་གྱི་དེའི་ཀུན་སློང་དེ་ད་དེའི་བསམ་བློ་དེ་ཡོད་ར། དེའི་བསམ་བློ་དེ་ཤུགས་ཆེན་པོ་སླེབས་སོང་། དེ་སླེབས་ནས་ད་ཅིག་ཝཱ་ར་ཎ་སི་2002ཀྱི་ལོ་ཆེན་ནས་ད་ཅིག་འགོ་བཙུགས་ནས་ད་ལོ་བདུན་བརྒྱད་ཟིག་ག་ད་ཝཱ་ར་ཎ་སི་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་གི་ནང་སྦྱང་ཡ་གི་གོ་སྐབས་རག་རེད། དེ་རང་འོང་དུས་དེ་དངོས་གནས་སྒྲ་རིག་པ་ཟེར་ཡ་དེ་ཁོ་ལེགས་སྦྱར་གྱི་སྐད་ཡིག་གི་ནང་སྦྱང་འོང་དུས་ཅིག་མ་འདྲ་ཅིག་ཆགས་ཀྱི་འདུག་དེ་གཅིག་རེད། གཉིས་ནས་ད་ང་ཚོས་ལྟ་གྲུབ་རིག་པ་གི་སྒང་ནས་བཤད་འོང་དུས་ད་ངོ་མ་ ང་ཚོའི་བོད་ཀྱི་གྲུབ་མཐའ་གི་ནང་ནས་ད་དཔེ་བཞག་ན་གྲུབ་མཐའ་ཆེ་ཆུང་གི་ནང་ནས་ཕྱི་རོལ་པའི་གྲུབ་མཐའ་དེ་ཚོ་བཤད་ཡོང་དུས་ཅིག་གྲངས་ཅན་པ་དང་གཅེར་བུ་བ་ཟེར་ཡ་འདྲ་བོ་རྒྱང་འཕེན་པ་ཟེར་ཡ་དེ་མདོར་བསྡུས་མདོར་བསྡུས་ཙམ་ཟིག་མ་གཏོགས་ད་ཅིག་ལྟ་ཡ་རག་ཡོད་མ་རེད། དེ་ག་ནང་བཞིན་གྱི་ཅིག་དེའི་ལྟ་གྲུབ་དེ་ད་ལྟ་བར་དུ་གཅིག་པ་ཡིན་པའི་བཟོ་འདྲ་བོ་དེ། དེ་མ་གཏོགས་ཅིག་མུ་སྟེགས་པ་ཕྱི་རོལ་མུ་སྟེགས་པ་ཟེར་ཡ་དེ་ལ་གཞུང་ཆེན་པོ་བཟོ་ཡོད་ད་དེ་ལྟ་གྲུབ་ག་འདྲ་བཟོ་ཡ་ང་ཚོས་ད་སློབ་གཉེར་གྱི་བརྒྱུད་རིམ་ནང་ནས་མཐོང་མྱོང་ཡོད་མ་རེད། ད་རྒྱ་གར་གྱི་རིག་གཞུང་གི་ཁོ་རང་གི་ནང་ང་སོང་ནས་ཅིག་བལྟས་ཡོང་དུས་རྒྱ་གར་གྱི་ལྟ་གྲུབ་ཟེར་དེ་ཧ་ལས་པ་རྒྱ་ཆེན་པོ་དེ་ཚོ་ཚང་མ་ལེགས་སྦྱར་སྒང་ད་ལྟ་སྦྱང་རྒྱུ་ཡོད། ལེགས་སྦྱར་གྱི་པཎྜི་ཏ་དེ་ཚོ་གི་དཔེ་དེ་ལབ་རྒྱུ་ཡོད། དེ་གི་ནང་པ་གི་མཁས་པ་དེ་ཚོ་ཅིག་འདྲ་སྤོང་བ་འདྲ་མཉམ་མིན་ད་དཔེ་བཞག་ན་གྲངས་ཅན་པ་ལྟ་བུ་ཡིན་ག་ན་ཁོ་ཚོ་གཞུང་ལེགས་སྦྱར་སྐད་ཀྱི་སྟེང་ནས་ཁྲིད་ཀྱི་ཡོད་རེད། ང་ཚོ་དེ་ཚོ་སྦྱང་ག་འགྲོ་འདུག་དཔེ་དེ་ཁོ་རང་ཚོ་ཐུན་མོང་མ་ཡིན་པའི་ངོས་ནས་དྲང་ནས་གི་ཅིག་བཤད་ཡོང་དུས་ཨོ་འདི་འདྲ་ཟིག་རེད་ཨ་བསམ་ཡ་འདྲ་བོ་དེ་འདྲའི་ད་ལེགས་སྦྱར་ཁོ་སྐད་ཀྱི་སྟེང་ད་ལྟ་ཡིན་ན་ཅིག་མ་ཉམས་པ་ཡོད་རེད། བྱས་ཙང་དེ་ཡོང་དུས་དེ་ཚོ་གི་བོད་སྐད་སྟེང་ནས་ལྟ་གྲུབ་རེད་སྒྲ་རིག་པ་སྦྱང་ཡོང་དུས་ཤུགས་རྐྱེན་འདྲ་བོ་ཏན་ཏན་འཕྲད་སོང་བསམ་སོང་། དེ་འདྲ་ཟིག་བསམ་སོང་། ལགས་སོ། ད་ང་ཚོ་དེ་རིང་དུས་ཚོད་ཀྱི་དབང་གིས་ནས་ད་བཅར་འདྲི་འདི་འདི་ནས་མཚམས་འཇོག་གི་ཡིན། དེ་ནས་ཡང་ཅིག་ཕྱི་རོལ་པའི་གྲུབ་མཐའ་ར་ནང་པའི་གྲུབ་མཐའ་འདི་ཡང་ཅིག་དུས་ཚོད་གཞན་པ་ཅིག་ར་ང་ལ་ཁྱེད་རང་ཅིག་དུས་ཚོད་ཁོམ་དུས་ཅིག་ཡང་ང་ཚོ་བསྐྱར་དུ་བཅར་འདྲི་ཞུ་ཆོག་པའི་གོ་སྐབས་ཅིག་གནང་རོགས་གནང་། དེ་རིང་འདིར་ཕེབས་པའི་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཟའ་པ་སངས་ཉིན་ཨ་མི་རི་ཁ་དང་བྱང་ཀོ་རི་ཡའི་འབྲེལ་བ་དང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་དགོས་པའི་གནད་འགག་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།